ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ང་ཚོས་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ཞེས་པའི་ལས་རིམ་ནང་། ཧྥ་རན་སིའི་བཅའ་བཞུགས་གཞས་པ་བློ་བཟང་བདེ་ལེགས་ལགས་འདུག་སེ་ཕེབས་ཡོད། བློ་བཟང་བདེ་ལེགས་ལགས་ཐོག་མ་དེ་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ཉི་མ་ལགས། བློ་བཟང་བདེ་ལེགས་ལགས་ནི་ད་ཆུང་ཆུང་སྐབས་ད་བློ་བཟང་བདེ་ལེགས་ལགས་ད་གཞས་ཀྱི་བོད་གཞས་ལ་ད་དབྱིངས་སླེབས་ཡ་ཅིག་ཡོད་རེད་པ་ལགས། ལགས་སོ། དེ་ག་དུས་རེད་ཅིག་འགོ་བཙུགས་ཡིན་ན། དེ་གཞས་ལ་དབྱིངས་སླེབས་ཡ་དེ། སྤྱིར་བཏང་ནས་ང་རང་གི་ནང་མི་ཚང་མ་དཔེ་གཞས་ལ་དགའ་བོ་ཡོད། གཞས་ལ་དཔེ་ཧ་སང་ཡང་དགའ་བོ་བྱེད། ནང་མི་གང་ཚང་པཱ་ལགས་དང་ཨ་མ་ལགས་ཚང་མ་གཞས་ལ་དགའ་བོ་བྱེད། དམིགས་བསལ་ཡང་སྐད་གྲགས་ཆེན་པོ་དེ་འདྲ་གང་ཡང་མ་རེད་གཞས་བཏང་མཁན། ཡིན་ནའི་གཞས་ལ་དགའ་བོ་བྱེད། ཡང་གྲོང་པ་ནང་ལ་གཞས་བཏང་དེ་ཡིན་དེ་འདྲ་ཡོད་པ། ཨ་འདྲ་རེད། ཨ་ནི་གཉིས་ནི་ང་རང་གི་ཆུང་དུས་ནས་ག་རེ་ཟེར་དགོས་རེད། པཱ་ལགས་ཀྱིས་ད་ང་ཚོ་ཕ་གི་ལ་ཡང་ང་ཚོ་ག་རེ་ཟེར་རྒྱ་མི་སྐད་ཐོག་ནས་ཚི་དེ་ཟེར་གྱི་རེད་པ། ཀེ་སེ་ཊི། དེ་ང་ཚོ་པའི་ཁོ་ཐག་དེ་དུས་ཁྱེར་ཡོང་བྱས་ནས་ནི། དེ་དུས་སྐབས་སུ་ལ་ཡ་དུང་དང་ཨ་ནི་ཨ་མའི་བུ་ཆུང་བྱམས་པ་ཚེ་རིང་ལྷ་ས་ནས། ཨ་ནི་དེ་བེ་ལ་སོགས་པའི་གཞས་དེ་ཚོ་ཉན་བྱས་ནས། འོ་དེ་འདྲའི་ཞིག་དེ་འདྲའི་གཞས་ཉན་པའི་ཐོག་ནས་དེ་འདྲའི་ཞིག་ག་རེ་ཟེར་ཁོར་ཡུག་ཐོག་ནས་ཨ་ནི་གཞས་ལ་ཡང་དགའ་བོ་ཆགས་སོང་ཟེར་བ་ར། ལགས་སེ། ད་བློ་བཟང་ལགས་ད་ལྟ་བར་དུ་གཞས་མང་པོ་ཞིག་བཏང་ཡོད་རེད། ཡིན་ནའི་བློ་བཟང་ལགས་ད་གཞས་ད་ཉེ་ཆར་ཐོན་གསར་ཤོས་ད་ད་ལྟ་དེ་ཇོ་མོ་གླང་མ་ལ་ཞེས་པའི་ད་གཞས་དེ་ཆགས་ཡོད་འདུག་དེ་དམིགས་བསལ་ད་ནང་དོན་ག་རེ་བྱུང་ན། ལགས་སོ་རེད། ཇོ་མོ་གླང་མ་ཟེར་གཞས་དེ་བརྙན་པར་དེ་ཕ་གི་ལ་ཡ་ཧྥ་རན་སི་ལ་ལེན་པ་རེད། ཨ་ནི་གཞས་དེའི་ནང་དོན་གཙོ་བོ་ག་རེ་ཟེར་ན། ཨ་ནི་ང་ཚོས་ཇོ་མོ་གླང་མའི་རྩེ་ལ་འགྲོ་ནས་རང་གི་ཡུལ་ལ་ལྟད་མོ་ལྟ་ག་འགྲོ། ཨ་ནི་ཡར་ཀླུང་གཙང་པོའི་ཕ་ཁར་འགྲོ་ནས་མ་འོངས་པའི་དེ་རྫུ་འཕྲུལ་བྱས་ཏེ་འགྲོ་ཟེར་ལབ་ཡ་ཅིག་རེད་པ། ཨ་ནི་དཔེར་ན་ཁྲི་གཤོག་རྒྱ་མའི་མཐའ་ལ་འགྲོ། ཁྲི་གཤོག་རྒྱ་མའི་མཐའ་ལ་འགྲོ་ནས་དཔའ་བོ་དཔའ་མོའི་རྣམ་ཤེས་འཚོལ་ཏེ་འགྲོ། དེ་འདྲ་ཅིག་བྱས་པའི་དོན་ད་ག་རེ་ཟེར་ན་དེ་སྙན་ངག་ཡིན་པ་བྱས། ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་བོད་པ་ཚོ་ཕར་ཅིག་བོད་ལ་ཡ་ལྟ་ཡག་གི་འདོད་པ་ཅིག་ཡོད་པའི་ཐོག་ནས། འདོད་པ་དེ་ག་རེ་ཟེར་ན་ཇོ་མོ་གླང་མའི་རྩེ་ལ་འགྲོ་ནས་ལྟ་བ་ཡིན་ན་ཇོ་མོ་གླང་མའི་རྒྱབ་དེ་ང་ཚོ་བོད་རེད་པ། བྱས་ཙང་ཇོ་མོ་གླང་མའི་རྩེ་ལ་འགྲོ་ནས་སོ་སོའི་ཡུལ་ལ་ལྟད་མོ་ལྟ་ག་འགྲོ་ཡ་ཟེར། ད་གཙོ་བོ་དེ་ག་རེ་སྟོན་ག་རེ་ཟེར་ན། ང་རང་ཚོའི་འདི་ལ་ཡ་སེམས་ཤུགས་ཆག་མེད་ནས་བོད་ལ་འགྲོ་ཡ་གི་རྩིས་ཡོད་ལབ་ཡ་ཞོར་བ་ད། ག་དུས་ཡིན་ན་ང་རང་ཚོ་བོད་ལ་འགྲོ་ཡ་གི་རྩིས་དེ་ཡོད་ཟེར་ཡ། འོ་དེ་འདྲ་ཞིག་ད་མཚོན་དོན་འདྲ་བོ་དེ་རེད་ད། ཇོ་མོ་གླང་མའི་རྩེ་ཡ་ལ་འགྲོ། ཇོ་མོ་གླང་མའི་རྩེ་ལ་འགྲོ་ལེ་ཡིན། རང་གི་ཡུལ་ལ་ལྟད་མོ་ལྟ་ག་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ་ལེ་ཡིན། ད་ང་རང་འདྲ་བོ་ཆ་བཞག་ན་ད་བོད་ཡིག་ཐོག་ལ་མཁས་པ་ནི་མེད་ཡ། ཅིག་མཁས་པ་མེད་དེ། སོ་སོ་ག་ཟེར་གཞན་དྲིང་མི་འཇོག་པ་ཟེར་ཅིག་སོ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 ་གི་ཅིག་འཚོ་བ་དེ་མ་སོ་སོ་གི་མ་དཔོག་ཐུབ་འདུག་ད། བྱས་ཙང་གཞས་ལབ་ཡ་དེ་ཚོ་དེ་རེད་འདུག་སྒྱུ་རྩལ་ལབ་ཡ་དང་གཞས་ལབ་ཡ་དེ་ཚོ་འཚོ་བ་གི་ངོས་ནས་མ་ཨ་འདྲ་འཚོ་བ་སླེབས་ཡོང་དུས་ག་ཟེར་རང་བཞིན་ཁོ་བྲིས་ཐུབ་པ་ཡིན་ན་ཁོ་རང་བཞིན་མ་འདྲ་ཆགས་ཀྱི་འདུག་སོ་སོ་གིས་བྲིས་པ་ནི་ག་རེ་འདུག་ཟེར་ན་གཞས་ཀྱི་འཚོ་བ་དང་གདངས་དང་དེ་ཚང་མ་ཚང་པོ་ཆགས་སོང་ན་གཞས་དེ་སྙན་པོ་ཆགས་ཀྱི་འདུག་མ་གཏོགས་གཞས་གཞན་དག་ཅིག་ལ་ག་རེ་ཟེར་ལེན་དགོས་དོན་དེ་མ་ཚང་ཉེ་འདྲ་བ་མཚམས་མཚམས་དེ་འདྲ་ཆགས་ཀྱི་འདུག་ལགས་སེ། ད་བློ་བཟང་བདེ་ལེགས་ལགས་ངོས་ནས་ད་ད་ལྟ་གཞས་མང་པོ་བཏང་བའི་ནང་ལ་ཨ་ནི་མང་ཚོགས་ངོས་ནས་ད་དགའ་མོས་ཆེ་ཤོས་ཤིག་གི་རང་ངོས་ནས་ག་རེ་ངོས་འཛིན་གནང་བ་དེ་རྒྱུ་མཚན་ག་བ་ལ་བལྟས་ནས་ད་ངོས་འཛིན་གནང་གི་ཡོད་ན། གཞས་ད་འདྲ་མི་འདྲ་རེད་ཤག་ཨ་ནི་ཕལ་ཆེར་འགྲོ་བ་ཡིན་ན་ད་ང་རང་ཚོ་ཕལ་ཆེར་བཙན་བྱོལ་ནང་ལ་ཆ་བཞག་ན་དེ་རེད་ཤག་བསྟན་འཛིན་སྒྲོལ་མ། སྙིང་སྡུག་བསྟན་འཛིན་སྒྲོལ་མ། ད་ངས་2007ལ་ཡ་གཞས་བཏང་ཡ་འགོ་ཚུགས་རེད་པ། གཞས་ཀྱི་ཁོ་ཐག་དང་པོ་ནང་ལ་ཨ་ནི་ཁོར་ཡུག་ངེད་ཀྱི་ད་གི་ག་རེ་ཟེར་བ་རེད། ཨལ་བམ་ཟེར་བ་ང་ཚོས་ཁོ་རང་གི་མིང་ལ་ཡ་ཁ་བྱང་ནས་ཁུ་བྱུག་བྱས། ཁུ་བྱུག་ནང་ལོགས་ཀྱི་ད་སྙིང་སྡུག་བསྟན་འཛིན་སྒྲོལ་མ་ལ་ཨ་ནི་དེ་ལ་ཡ་དཔེ་ག་བ་འགྲོ་ཡ་ན་ཁོ་རང་ཚོ་མི་མང་པོས་དགའ་བོ་བྱེད་ཀྱི་འདུག་མི་ཚེ་ཕྱི་རྒྱལ་ཁག་ལ་ཡ་ད་ང་རང་ཚོ་བོད་པ་བཅའ་བཞུགས་ཁོ་རང་ཚོ་གི་ཡོད་རེད་བ། དགོང་ཚོགས་ག་དུས་ཚོགས་པ་ཡིན་ན་ད་སྙིང་སྡུག་བསྟན་འཛིན་སྒྲོལ་མ་ཅིག་མ་བཏང་ན་ཅིག་ང་རང་བཏང་མཁན་ངོ་ཚ་མཁན་ར་ཞིག་འདུག་ག་རྟག་པར་བཏང་བཏང་མཁན་ཡིན་ན་སྙིང་རྗེ། ཁོ་རང་ཚོ་ཡིས་ཅིག་བཏང་ད་ཟེར་གང་ཟེར་རྙིང་པ་ལ་ཁོང་ཚོ་དགའ་བྱེད་ཀྱི་འདུག་བྱས་ཙང་སྙིང་སྡུག་བསྟན་འཛིན་སྒྲོལ་མ་དེ་ལ་ཕལ་ཆེར་ད་འདོད་པ་ལས་ད་དཔེར་ན་བཙན་བྱོལ་ནང་ཆ་བཞག་ན་ཧ་སང་དེ་ལ་དགའ་བོ་བྱེད་ཀྱི་འདུག་ད་ང་རང་གིས་ད་ལྟ་བར་དུ་བཏང་པ་ནང་ནས་གཞས་དེ་རེད། ཆུང་ཡ་རི་ལོ། ཕ་ཡུལ་ས་མཐའ་རིང་སོང་། ཕ་མ་ཡིད་ལ་དྲན་སོང་། བུ་ཆུང་ཕ་མ་དྲན་ཞིང་ངང་ངང་ལས་སུ་ཤོག་ཟེར་ད་གཞས་ཅིག་ཡོད་རེད། དེ་མི་སེར་གྱི་ག་རེ་ཟེར་རེད། སོ་སོ་གི་འཚོ་བ་དང་འབྲེལ་བའི་ཐོག་ནས། ད་ག་ཡིན་ཟེར་ན། ཆུང་ཆུང་སྒང་ནས་ད་ཕ་མ་དང་ཕ་ཡུལ་ཚང་མ་བཞག་སླེབས་རེད་བ། དེ་ཚུར་སླེབས། ཨ་ནི་དེ་ལས་ལོ་མང་པོ་ཞིག་བསྡད། ད་ལོ་20་ཆགས་འདུག་ད་ཕལ་ཆེར། ད་ག་བསྡད་ཚར་དུས་ག་ཅིག་རང་བཞིན་གྱི་འཚོ་བ་ལ་ག་རེ་ཟེར་སེམས་པ་ནང་ལ་ཅིག་མ་ཚང་བ་ར་ཞིག་འདུག་འདི་གཞས་དེ་ག་དུས་བཏང་བ་ཡིན་ན་ང་རང་དྲང་པོ་བཤད་ན་ང་རང་གཞས་དེ་ང་རང་ཉན་རོགས་ཅིག་མིག་ཆུ་ཤོར་ཉན་རོགས་ཞིག་འདུག་བསམ་ས། བྱས་ཙང་དེ་ལ་གཞས་ལ་དཔེ་བག་ཆགས་རོགས་ཞིག་འདུག་ང་རང་། དེ་དཔེ་ང་རང་གི་དགའ་ཤོས་རོགས་བརྩི་གི་ཡོད། ལགས་སོ། ཨ་ནི་གཞས་དེ་མང་ཚོགས་ཚོས་མཁྱེན་རྟོགས་བྱས་ནས་ཅིག་བཏང་གནང་རོགས། ད་འཚོ་བ་དེ་མཁྱེན་པའི་ཐོག་ནས། ལགས་ལགས། ཨེ་གཞུང་ཡ་རིང་ལོ། ཕ་ཡུལ་སང་ཐག་རིང་ཡོད་ལ་ཡོད་ལ་སོང་། ཨེ་གཞུང་ཡ་རིང་ལོ། བརྩེ་བའི་ཕ་མ་དྲན་ཡོད་ལ་ཡོད་ལ་སོང་། གཞུང་ཡ་རིང་ལོ། ད་ང་རང་ཚོ་ཤ་ཁྲག་སོ་སོ་བོད་རེད་བ། དེ་མ་ཟད་པའི་ད་ང་རང་ཚོ་ད་ལྟ་གནས་སྐབས་དེ་གནས་སྟངས་དེ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རེད་བ། བྱས་ཙང་ང་རང་ཚོའི་གི་རིག་གཞུང་དེ་ང་རང་ཚོས་བདག་པོ་རྒྱག་ཆེད་དུ་ད་ང་རང་ཚོའི་གི་གཙོ་བོ་དེ་རེད་ཤག་སོ་སོ་སོ་གི་ད་དབྱིངས་ཀྱི་ཐོག་ནས་སོ་བདག་པོ་རྒྱག་ཡ་ཅིག་ཡོད་རེད་བ། ད་ང་རང་ཆ་བཞག་ན་ཨ་ནི་གཞས་ནང་ལོགས་ད་བོད་གཞས་ཡིན་དུས་བོད་གཞས་ད་དཔེར་ན་རིག་གཞུང་གཞས་ཡིན་ན་བོད་གཞས་གཙང་མ་གཙང་རྐྱང་ཞིག་གོན་ཡག་གི་ཐབས་ཤེས་བཏང་། ཨ་ནི་དེ་ལ་ཡ་སྤུ་གུ་རྒྱབ་ལ་འཁྲབ་མཁན་སྤུ་གུ་དེ་འདྲ་བོད་པ་དེ་འདྲ་སོ་སོ་བཞག་ཨ་ཁོ་རང་ཚོས་ཅིག་བོད་གཞས་འཁྲབ་པ་ཡིན་ན་རང་བཞིན་དབྱིངས་སླེབས་ཡོང་ར། གཙོ་བོ་དེ་རེད། ད་ང་རང་ཚོའི་བོད་པའི་གི་རིག་གཞུང་ལ་ཡ་དགའ་མོས་སླེབས་ཡ་ཆེད་དུ། ཨ་ནི་ད་དེང་སང་ད་ཉེ་ཆར་ད་གཞས་ད་བློ་གསལ་ལ་གཞས་བཏང་པའི་གསར་པ་ནང་ད་ནི་ད་ངའི་སྙིང་སྡུག་ཞུ་ཡ་དེ་རེད་བ་ལ། གཞས་དེ་ཡང་བཏང་དགོས་དགོས་པ་རྒྱུ་མཚན་དེ་ག་སོ་སོའི་མི་ཚེ་དངོས་གནས་བར་བརྩེ་དུང་ནང་ལྷུང་བྱས་བཏང་པ་ཅིག་ཡིན་ན་ཡང་དམིགས་བསལ་ཡང་རྟོག་བཏགས་རང་ཐོག་ནས་བཏང་པ་ཅིག་ཡིན་ན་ག་འདྲ་ཡིན་ན། དེ་གཞས་དེ་བཟོ་དགོས་ཡ་གི་རྒྱུ་མཚན་དེ་ཡང་ཅིག་བརྩེ་དུང་ཨ་འདྲ་དེ་འདྲ་མ་རེད། ཨ་དེ་ག་རེ་ཟེར་རྟོག་བཏགས་ཐོག་ནས་ད་བཏང་པ་ཞིག་རེད། ང་རང་གི་རྩོམ་གྱི་སྙན་ཞུ་ཞིག་རེད། ཡིན་ན་ཡང་ད་དེ་ལ་ཡང་དགའ་མོས་ཧ་སང་ཡང་གནང་སོང་། ག་རེ་ཟེར་ད་ང་ཚོའི་ཡུ་ཊུབ་ནང་ཡོད་རེད་བ། ཁོ་རང་ཚོ་གཟིགས་མཁན་མང་པོ་ཞེ་པོ་ཅིག་ཕེབས་ཤག་ངའི་གཞས་ལ་སྤྱིར་བཏང་ནས་དགའ་མོས་བྱེད་མཁན་ང་རང་གི་ག་རེ་ཟེར། ད་ག་ལ་གང་འཚམ་ཡོད་པ་ཞིག་ཚོར་གྱི་འདུག་ར། གཉིས་ནི་ག་རེ་འདུག་ཟེར་ན་དེ་གི་གཞས་ཀྱི་ང་ཚོ་བརྙན་པར་དེ་ཏོག་ཙམ་མ་འདྲ་འདྲ་ཞིག་ཡོད། ང་ཚོ་བོད་པའི་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་ནང་བརྙན་པར་དེ་ལྟ་བ་ཡིན་ད་ཡང་ཧམ་པ་ཚ་དྲགས་མེད་ག་རེ་ཟེར་བ་ད་བརྙན་པར་དེ་ཏོག་ཙམ་པར་རྒྱག་མཁན་ཁོ་རང་གི་ཡང་ཏོག་ཙམ་ལོགས་ཀ་རྒྱག་གསར་གཏོད་ཀྱི་རྣམ་པ་བྱས། ད་པར་རྒྱག་མཁན་ཁོ་རང་ངའི་གྲོགས་པོ་ཤྲི་ལང་ཀ་ནས་ཡིན་པ། ཤྲི་ལང་ཀ་ནས་ཁོ་རང་གི་ཨ་ནི་ཁོ་རང་སྤྱིར་བཏང་ནས་བོད་པའི་རིག་གཞུང་ལ་དཔེ་དགའ་བོ་བྱེད་མཁན་དེ་འདྲ་ཅིག་རེད། བྱས་ཙང་ཁོ་རང་གིས་དེ་དུས་སྐབས་སུ་ལ་རྒྱབ་སྟངས་སྙིང་རྗེ་མོ་བྱས། ཨ་ནི་ཡུལ་ལྗོངས་སྙིང་རྗེ་མོ་ཡོད་ཡ། ང་ཚོས་ཀྱི་འཁྲབ་མཁན་ཨ་ནི་ང་རང་ཚོ་བོད་པ་རང་བུ་མོ། ཨ་ནི་མོ་རང་གིས་ཡང་མོ་རང་དཔེ་རྣམ་པ་ཧ་སང་ཡག་པོ་ཡོད། དེ་འདྲའི་ཐོག་ནས་ད་མེད་འགྲོ་དྲན་གྱི་འདུག་ཚེས་པ་12ཟླ་བ་ཁྱེད་རང་ཡིན་ན་དགའ་ལ། མཛེས་པའི་ཀུན་མི་མེ་ཏོག་ད་ང་ཚོའི་གཞས་ཀྱི་སྒྱུ་རྩལ་ལབ་ཡ་དེ་དཔེ་ཧ་སང་གལ་ཆེན་པོ་ཞིག་རེད་ཤག་ང་རང་གིས་ད་ག་རེ་ཟེར་བ་རེད། ལྟ་བ་ཡིན་ན་ལྟ་སྟངས་སྐོར་ལ་བཤད་པ་ཡིན་ན། ད་གང་ཡིན་ཟེར་ན་སྔོན་མ་ད་ང་ཚོ་དུས་རབས་21གི་འགོ་བསྡུ་བ་ལ་ཡིན་ན་ད་ང་ཚོའི་གཏམ་བཤད་དང་དེ་འདྲས་ཀྱི་ཐོག་ནས་དཔེ་མི་ལ་ཡ་སེམས་འགུལ་ཐེབས་ཡ་དང་དེ་ཡོད་རེད་བ། ད་དེང་སང་སྐབས་སུ་བབ་པ་ག་རེ་འདུག་ཟེར་ན། དངོས་གནས་དྲང་གནས་ཀྱི་དེ་རེད་ཤག་སྒྱུ་རྩལ་གྱི་ལམ་ཐོག་ནས་གཞས་དང་ཞབས་བྲོ་དེ་འདྲས་ཀྱི་ལམ་ཐོག་ནས་ཡ་དངོས་གནས་དྲང་གནས་ཀྱི་ང་རང་ཚོའི་མི་ལ་ཡ་ག་རེ་ཟེར་བ་རེད། ང་རང་ཚོའི་བརྡ་ལན་ཟེར་བ་རེད་བ། དེ་ཞེ་པོ་ཞིག་སྤྲད་ཐུབ་འདུག་ང་ཚོ། ཨ་ནི་ཧ་སང་རེད་ཤག་ཨ་ནི་བྱས་ཙང་དེ་འདྲས་ཀྱི་ཐོག་ནས་ང་རང་ཚོའི་དཔེ་ངོ་ཤེས་དཔེ་ང་ཆ་བཞག་ན་ད་ལྟ་འདི་ཧྥ་རན་སི་ལ་ཡ་ཨ་ནི་ད་ལྟ་Musique Sans Frontières ལབ། Musique Sans Frontières ལབ་ན་Music Without Borders ལབ་ཀྱི་རེད་བ། དེ་དེ་ནང་ལོགས་ལ་ཡ་ཨ་ནི་ང་རང་མེམ་བར་ཡིན། དེ་ནང་ལས་ཀ་བྱེད་ཀྱི་ག་རེ་ཟེར་གཞས་བཏང་ཡ་ཡོད་རེད་བ། མཚམས་མཚམས་ཁོང་ཚོའི་ཚོགས་པ་གཞས་བཏང་གི་རེད། ཨ་ནི་ཨིན་སྐད་ཆུ་དེ་Refugees ལབ་ནི་ཨ་འདྲས་ཀྱི་ཚོགས་པ་གཉིས་ཉོ་དུས་ང་གཞས་བཏང་ཁོང་ཚོས་ཀྱི་ང་བོད་པའི་ཚབ་ཡིན་པའི་ཁུལ་ད། ཡིན་ནའི་ག་རེ་འདུག་ཟེར་ན་དཔེ་དེ་ང་ཚོས་ཀྱི་གཞས་བཏང་ཨ་ནི་ཧི་མ་ལ་ཡ་གི་ཨ་ནི་ཊི་བེཊ་ཁ་ཅིག་གཞས་Tibetan singer རེད། ཨ་ནི་གཞས་བཏང་གི་ལབ་དུས་ཁོ་རང་ཚོ་དམིགས་བསལ་ཡང་ཅིག་དོ་སྣང་རོགས་དེ་འདྲ་བྱེད་ཀྱི་འདུག་དཔེ་དགའ་བོ་བྱེད་འདུག་ཨ་ནི་ཚུར་སླེབས་ཨ་ནི་བོད་པའི་སྐོར་དྲི་བ་དྲིས། ཁ་ཤས་བོད་པའི་སྐོར་ཤེས་མཁན་མང་པོ་འདུག་མ་ཤེས་མཁན་མང་པོ་འདུག་ཨ་ནི་དྲི་བ་དྲི་གི་འདུག་ཁོང་ཚོས། ག་འདྲ་རེད་བོད་དེ། ཨ་ནི་ང་རང་ཚོ་སོ་སོའི་འཇོན་ཚད་དཔག་ཚད་ཀྱི་ཅི་ཡོད་རེད་བ། ཁོ་རང་གི་ཁམས་དང་མོས་པ་ལ་བབས་པའི་ཨ་ནི་ཅིག་འགྲེལ་བཤད་དེ་འདྲ་རྒྱག་ཡ་རག་གི་འདུག་བྱས་ཙང་གཞས་ཀྱི་ལམ་གྱི་ཐོག་ནས་དངོས་གནས་སེམས་འགུལ་ཐུབ་ཡ་ཞེ་པོ་ཅིག་རེད་ཤག་སེམས་འགུལ་ཐེབས་ཡ་ཅིག་མ་ཟད་པའི་ང་རང་ལ་ཡང་ངོ་དེབ་ནང་ལ་ནམ་རྒྱུན་མེ་སེ་ཇི་ག་རེ་ཟེར་ད་མེ་སེ་ཇི་ཟེར་བ་ར་འདི་ཡི་གེ་འདི་སླེབས་ཀྱི་འདུག་ར། ཨ་ནི་སྔོན་མ་ང་གཞས་ལ་ཁྱོན་ནས་དགའ་བོ་མེད། ཧིབ་ཧོབ་ཉན་མ་གཏོགས་དགའ་བོ་མེད་ལབ་ཡོད་ར། ཡིན་ན་ཁྱེད་རང་གཞས་ཉན་པ་ལ་བརྟེན་ནས་ད་དེང་སང་ང་བོད་པའི་གཞས་ཉན་གྱི་ཡོད་ཟེར། དེ་མེ་སེ་ཇི་བཏང་མཁན་བོད་པ་རང་རེད་ད། ཡིན་ན་བོད་སྐད་སྐད་སྒྱུར་ད་དེ་འདྲ་རེད་བ། ཡིན་ན་དེ་ཨ་ནི་སེམས་དཔེ་དགའ་བོ་འདུག་ད་ཨ་ཙི་ད་འདྲས་ཤག་ད་དངོས་གནས་བོད་པ་གི་ད་ཉུང་མཐའ་ལ་བོད་པ་ཁ་ཤས་ཤིག་དངོས་གནས་སེམས་བཀུག་བཞག་དྲན་ང་རང་གི་ཅི་ཡོད་ར། སོ་སོ་སོའི་འདོད་པ་ཚིམ་པ་རེད། བོད་ལ་འགྲོ་བོད་ལ་འགྲོ། བོད་ལ་འགྲོ་བོད་ལ་འགྲོ། བོད་ལ་ལོག་འགྲོ་བོད་ལ་འགྲོ། བོད་དབུས་གཙང་རུ་བཞི་ལ་འགྲོ། དེང་སང་གཞོན་སྐྱེས་མང་པོ་ཅིག་ཡང་ང་ཚོ་བོད་པའི་ད་སྐད་དང་ད་ན་ཡི་གེ་དང་ནང་བཞིན་ད་བོད་པའི་ད་ལེགས་བྱང་ལ་སོགས་པ་དེ་ཚོ་ལ་ད་ཚུར་ དོ་སྣང་ཡོང་ཡ་ཆེད་དུ་གཞས་ཀྱི་སྒྱུ་རྩལ་ཐོག་ནས་ཡང་ཕྱག་ལས་གནང་ཡ་ག་རེ་ཞིག་གཟིགས་ཀྱི་འདུག་ལགས་སོ། ད་དེ་འདྲ་རེད་ཤག་ད་ང་ཚོས་ད་ངས་གཞས་བཟོ་བསྡད་ཡ་གཙོ་ཆེ་དེ་ག་རང་ཡིན། མི་ཡོད། གང་ཡིན་ཟེར་ན་ཕྱི་རྒྱལ་གི་ང་དང་ཕྱི་རྒྱལ་ལ་ད་ལྟ་ཕྱི་རྒྱལ་ལ་ཡོད་དུས་སྐབས་སུ་ལ་ངེད་ཀྱི་དོ་སྣང་ག་རེ་བྱུང་སོང་ལབ་ན། ཕ་གི་ལ་ཡ་ཕྱི་རྒྱལ་ལ་འཁྲུངས་ཆོག་སྤུ་གུ་དེ་ཚོ་དངོས་གནས་དྲང་གནས་ཀྱི་དེ་རེད་ཤག་ཕ་མ་དེ་ཚོ་ཤུགས་ཞེ་པོ་རྒྱག་གི་འདུག་སོ་སོའི་སྤུ་གུ་ལ་ཡ་ཅིག་སྒྲ་སྙན་བསླབ་དགོས་འདུག་གས། ད་ག་རེ་བསླབ་དགོས་འདུག་བོད་པའི་རིག་གཞུང་དེ་ག་རེ་བསླབ་དགོས་འདུག་ཟེར་བས་ཡ་མ་ཕྱོགས་བཞི་མཚམས་བརྒྱད་ལ་ལྟ་བྱས་ནས་ནི་གཞན་འདྲ་བྱེད་མཁན་ཧ་སང་མང་པོ་མཐོང་སོང་། ནང་ལ་ཡིན་ན་བོད་སྐད་རྒྱབ། ད་ཁ་ཡ་མ་གང་ཡིན་ཟེར་ན་སྤུ་གུ་དེ་དཔེར་ན་ཧྥ་རན་སི་ཡོད་ན་ཧྥ་རན་སི་གི་ཁོར་ཡུག་ནང་ལ་ཁོ་འཚར་ལོངས་བྱས་པ་རེད། ཧྥ་རན་སི་སློབ་གྲྭ་འགྲོ་བ་རེད། ཕ་གིར་བོད་སྐད་རྒྱག་ས་ཡོད་མ་རེད། ཨ་ནི་དཔེ་དཀའ་ལས་ཡོད་རེད། ད་ནང་ལ་སླེབས་དུས་ག་གཞི་ནས་ནི་ཨ་ཕ་ཨ་མ་ཡོད་རེད་བ། ཨ་ནི་བོད་སྐད་རྒྱག་ཡ་ཐབས་ཤེས་བཏང་། ཅིག་བརྙན་པར་ཞིག་སྤྲད་དགོས་འདུག་ཡ་ག་རེ་བྱེད་དགོས་ད་ཡ་ལྟ་ནི་དཔེ་ཅིག་དཔེ་ལེགས་ཤེས་པའི་ཐོག་ནས་སྤུ་གུ་ལ་ཡ་དེ་འདྲ་ཡི་དཔེ་བོད་སྐད་རྒྱག་ཡ་དང་བོད་པའི་རིག་གཞུང་ལ་ཡ་དེ་འདྲ་ཤུགས་ཞེ་པོ་རྒྱག་གི་འདུག་ང་རང་མིག་མཐོང་ལག་ཟིན། བྱས་ཙང་དེ་འདྲའི་ཐོག་དུས་སྐབས་སུ་ཁོང་ཚོས་ཀྱི་ཐབས་ཤེས་ཅིག་ག་རེ་བྱེད་ཟེར་ན། གཞས་ལབ་དགོས་འདུག་གཞས་སྟོན་དགོས་དང་པོ་ནི། ད་སྤུ་གུ་ནང་ལ་སླེབས་པ་དང་ནི་གཞས་བཏང་ཅོ་འདྲ་བྱས་ནི། སྤུ་གུ་རང་བཞིན་ཁོ་བག་ཆགས་བཞག་འགྲོ་འདུག་ཨ་ནི་བོད་གཞས་ལ་དགའ་བོ་བྱེད། བོད་གཞས་ལ་དགའ་བོ་ཆགས་ཡོང་དུས་སྐབས་སུ་ལ་རང་བཞིན་སྤུ་གུ་དེ་བོད་པའི་ཁོར་ཡུག་ནང་ཚུར་སླེབས་ཡོང་གི་འདུག་བོད་པའི་ཁོར་ཡུག་ནང་སླེབས་ཡོང་དུས་སྐབས་སུ་ལ་ཨ་ནི་བོད་པའི་རིག་གཞུང་ལ་དགའ་མཁན་ཆགས་ཀྱི་རེད་བ། བྱས་ཙང་ང་རང་གིས་བྱས་ཙང་བོད་གཞས་ནམ་རྒྱུན་དེ་ཅིག་གཞས་བཟོ་དུས་སྐབས་སུ་གཞས་བཟོས་པ་མ་ཟད་རྒྱབ་ལ་སྤུ་གུ་ཆུང་ཆུང་དེ་འདྲ་བཞག་གི་ཡོད་བ། ད་བཞག་དགོས་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར། སྤུ་གུ་ཆུང་བཞག་ན་སྤུ་གུ་ཆུང་ཆུང་དེ་ཚོ་ཆུང་ཆུང་ད་དེ་ཏིས་དབྱིངས་འདྲ་བོ་སླེབས་རེད་བ། སྤུ་གུ་དབྱིངས་སླེབས་ཡ་དང་དེ་འདྲ་ཡི་ཆེད་དུ་ཡིན། སེམས་ཤུགས་འཕར་ཡ་འདྲ་བོ། ང་ཡི་སེམས་ཀྱི་བུ་མོ་ཚེ་རིང་ལགས། བུ་མོ་ཚེ་རིང་ལགས། ཁྱེད་ནི་12ཟླ་བ་ནང་བཞིན། ཕྱི་རྒྱལ་ཁག་ལ་བསྡད་ནས་གཞས་བཏང་ཡ་དེ་ལས་སླ་པོ་མི་འདུག་དཀའ་ལས་ཁག་པོ་རེད་ཤག་གང་ཡིན་ཟེར་ན་ང་ཚོས་ཀྱི་གཞས་ཚིག་ཁྱེད་རང་བྲིས། གདངས་ཁྱེད་རང་བཟོ་བ་ཡིན་ན་ད་ཁྱེད་རང་གིས་རོལ་དབྱངས་བཟོ་དགོས་རེད་བ། རོལ་དབྱངས་བཟོ་ཡ་དང་། མ་ཟད་པའི་བརྙན་པར་ལེན་ཡ་དང་ཅི་ཡོད་རེད་བ། དུས་ཚོད་དང་ཚང་མ་ཨ་འདྲ་བཏང་ཡོང་དུས་སྐབས་སུ་ལ་དཔེ་ང་ཚོས་ག་རེ་ཟེར་རེད། དཀའ་ལས་ཁག་པོ་ཞིག་རེད། ད་ང་ཚོ་ཕ་གིའི་ལྟད་མོ་ནང་གཟིགས་དུས་སྐབས་སུ་སྙིང་རྗེ་མོ་བྱས་ཡིན་ནའི་རྒྱབ་ལ་ང་ཚོ་དཀའ་ལས་ཞེ་པོ་ཡོད་རེད། སྤྱིར་བཏང་ནས་ཡོད་རེད་ད། ཡིན་ན་ཡང་ད་དེ་དཀའ་ལས་ལ་མ་བརྟེན་ནས་སོ་སོ་གི་དབྱིངས་ཡོད་རེད་བ། དབྱིངས་ཡོད་དུས་སྐབས་སུ་རང་བཞིན་ཁོ་དུས་ཚོད་ཅིག་ག་རེ་བྱེད་མི་ག་རེ་བྱེད་ན་ཁོ་དུས་ཚོད་ཞིག་བསྟུན་ཡ་རག་གི་འདུག་བ། འོ་དེ་འདྲ་ཞིག་ཐོག་ནས་ད་ཚང་མས་དེ་འདྲ་བྱེད་བདེ་བ་དྲན་གི་འདུག་ངས་ད་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་ཆོག་གཞས་པ་གཞས་མ་མང་པོ་ཞིག་གིས་གཞས་བཟོ་གི་འདུག་བ། ཨ་ནི་བྱས་ཙང་ཁོ་ཚོས་བ་དེ་ག་རང་རེད། ཨ་ནི་སོ་སོས་ཞྭ་དང་ཞོ་ལ་མ་གཏོགས་གཞས་རང་གི་ཐོག་ནས་ཆེད་ལས་བྱས་བྱས་ནས་ང་ཚོ་ད་འཚོ་བ་སྐྱེལ་ཐུབ་ཡ་དེ་ང་ཚོས་སྤྱིར་བཏང་ནས་བཙན་བྱོལ་ནང་ལ་དཀའ་ལས་ཁག་པོ་རེད། ལགས་སེ། ཨ་ནི་བློ་གསལ་ལགས་ད་སྤྱིར་བཏང་ད་མང་ཚོགས་ཚོ་ལ་དམིགས་བསལ་ཡང་རེ་སྐུལ་ཞུ་ཡ་རེད། ད་ནི་སོ་སོ་ཡང་ལམ་སྟོན་གནང་ཡ་དེ་འདྲ་ག་རེ་རེད་ཞུས་ན། མང་ཚོགས་ཚོ་ལ་ཡ་ཞུ་ཡ་གཙོ་དེ་ག་རེ་ཟེར། ང་རང་ཚོའི་བོད་པ་ཚང་མ་ཚོ་ག་རེ་ཟེར་བ་རེད། རྡོག་རྩ་གཅིག་སྒྲིལ་ངང་ནས་གཅིག་ག་རེ་ཟེར་བ་རེད། སོ་སོ་གཅིག་གིས་གཅིག་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་ཡ་དང་། མི་ཚེ་གཅིག་གིས་གཅིག་ལ་ཡ་ག་རེ་ཟེར་བ་རེད་དེ། ང་རང་ཚོ་བོད་པའི་བོད་པ་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་ཧ་སང་ང་རང་གལ་ཆེན་པོ་མཐོང་གི་འདུག་ར། བྱས་ཙང་དེ་འདྲ་ཞིག་ཐོག་ནས་ཨ་ནི་དེ་མ་གཏོགས་དམིགས་བསལ་ཞུ་ཡ་མེད། ལགས་སེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སེ། ཇོ་མོ་ལྷ་མོའི་རྩེ་ལ་འགྲོ། ཇོ་མོ་ལྷ་མོའི་རྩེ་ཡ་ལ་འགྲོ། ཇོ་མོ་ལྷ་མོའི་རྩེ་ལ་འགྲོ་ལེ་ཡིན། རང་གི་ཡུལ་ལ་ལྟད་མོ་ལྟ་ག་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ་ལེ་ཡིན། མ་གུ་པའི་བསྟན་འཛིན་སྤྲུལ་བྱེད་དུ་འགྲོ། སོ། ཡར་འགྲོ་ལ་དང་ཡར་འགྲོ་ལ། ཡར་འགྲོ་བྱེད་ལ་བཀྲ་ཤིས་ལོ་ལེགས་ཡོད། ཡར་འགྲོ་གསེར་གྱི་ལུང་པར་ལ། ལུང་ལྟར་ཡར་ལ་ཐར་བ་ཤོག་ཕོ་ཤོད་ཐར་བ་ཡིན་ན་ཡན་ལ་དུད་འགྲོ་འདྲེན་ཤོག་མོ་ཤོད་མཛངས་མ་ཡིན་ན་ཡོན་ལ་གླུ་དབྱངས་ལེན་ཤོག་ཡན་ལ་ནི་གླུ་དབྱངས་ལེན་ཤོག་ལྷ་ས་ནོར་བུ་གླིང་ལ་འགྲོ། ལྷ་ས་ནོར་བུ་གླིང་ཡ་ལ་འགྲོ། ལྷ་ས་ནོར་བུ་གླིང་ལ་འགྲོ་ལེ་ཡིན། ཕྱག་ན་པདྨའི་ཕོ་བྲང་མཇལ་དུ་འགྲོ། ཁྲི་ཤོད་རྒྱ་མའི་ཐང་ལ་འགྲོ། ཁྲི་ཤོད་རྒྱ་མའི་ཐང་ཡ་ལ་འགྲོ། ཁྲི་ཤོད་རྒྱ་མའི་ཐང་ལ་འགྲོ་ལེ་ཡིན། དཔའ་བོ་དཔའ་མོའི་རྣམ་ཤེས་འཚོལ་དུ་འགྲོ། སོ། རྟེན་འབྲེལ་བཟང་དང་རྟེན་འབྲེལ་བཟང་། རྟེན་འབྲེལ་བཟང་པོ་ནམ་མཁའི་དབྱིངས་ནས་འཕྲོ། ཡིད་བཞིན་ནོར་བུའི་བྱམས་བརྩེ་དེ། མ་གྱུར་འགྲོ་བ་ཀུན་ལ་ཁྱབ། ཕོ་ཤུལ་དར་བ་ཡིན་ན་ཡན་ལག་ཏུ་འགྲོ་དྲིན་ཤོག་མོ་ཤུལ་མཛངས་མ་ཡིན་ན་ཡན་ལག་གླུ་དབྱངས་ལེན་ཤོག་